ད་དེ་རིང་གི་ཁྲིད་མཚམས་དེ་ལོག་འཇོག་ནང་གི་མཚམས་རེད། ཐུབ་པའི་གཞུང་ལུགས་དངོས་སྟོབས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བློ་མིག་སྒྱུར་མཛད་ཚད་མ་བ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ད་སློབ་དཔོན་ཕྱོགས་ཀྱི་གླང་པོ། ཁོང་ད་རྣམ་དཔྱོད་བློ་མིག་སྒྱུར་མཛད་ཚད་མ་བ། ད་ང་ཚོ་ནང་པའི་ལོ་རྒྱུས་ཀྱི་ངོས་ནས་བལྟས་ན། ང་ཚོ་རྗེས་རབས་ཀྱི་སློབ་མ་ཐམས་ཅད་ད་རྣམ་དཔྱོད་ཀྱི་བློ་མིག་སྒྱུར་མཁན་ལྟ་བུའི་ད་དེ་འདྲའི་གི་མཁས་པ་ཆེན་པོ་ཟིག་རེད་གསུང་གོ། ད་ཁོང་གིས་ང་ཚོ་ལ་རྣམ་དཔྱོད་ཀྱི་བློ་མིག་སྦྱིན་པ་དེ་ཅི་འདྲ་བ་ཟིག་གི་སྒོ་ནས་བྱིན་ནི་རེད། བསམ་སྤྱོད་གང་གི་སྟེང་ནས་བྱིན་ནི་རེད། རིགས་པའི་ལམ་སྲོལ་གང་གི་ཐོག་ནས་བྱིན་ནི་རེད་ཟེར་ན། ད་སྤྱིར་སློབ་དཔོན་ཕྱོགས་གླང་ཁོང་རྒྱ་གར་ལྷོ་ཕྱོགས་ཀྱི་སངྒ་བག་ཏ་ཟེར་ས་བོའི་ས་ཆ་དེ་ནས་སྐུ་འཁྲུངས་ནས་སློབ་དཔོན་ཟིག་རེད་ར། དེ་ནས་སྐུ་འཁྲུངས་པ་ཟིག་རེད། ད་སློབ་དཔོན་ཕྱོགས་གླང་བྱོན་པའི་དུས་ཚིགས་དེ། རྒྱ་གར་ཆོས་འབྱུང་གི་ནང་ན། ཤི་ར་ཧ་ཀ་དགའ་བ་འཕེལ་གྱི་དུས་ཚོད་རེད་གསུངས་ཡོད་ནི་རེད། རེད་དེ་ད་ད་ལྟ་ང་ཚོ་བྱུང་རབས་ཀྱི་སྟེང་ནས་གོང་བསྒྲིགས་ན། སློབ་དཔོན་ཕྱོགས་གླང་དགའ་བ་འཕེལ་གྱི་དུས་ཚོད་ཕལ་ཆེར་ཡིན་ཁག་པོ་རེད། ཕལ་ཆེར་ཡིན་ས་མ་རེད་ར། དེ་རྒྱུ་མཚན་གང་གི་རེད་ཟེར་ན། ད་ཁ་སང་གི་ཆ་གི་གོང་ནས་བཤད་རྒྱུ་རྒྱ་གར་གྱི་གུཔྟའི་རྒྱལ་རབས་ཟེར་ན་ཆོག་གི། སྦས་པའི་རྒྱལ་རབས་ཟེར་ན་ཆོག་གི། སྦས་པའི་རྒྱལ་རབས་ཉམས་པའི་རྗེས་སུ་རེ་ཞིག་ཡང་རྒྱ་གར་ཁ་འཐོར་ར་ཆགས་ནི་རེད། རྒྱ་གར་ཁ་འཐོར་ར་ཆགས་ནས་རྗེས་སུ་དགའ་བ་འཕེལ་གྱི་རྒྱལ་རབས་བྱུང་ནི་རེད། དགའ་བ་འཕེལ་ཟེར་རྒྱུ་ཧར་ཁའི་རྒྱལ་རབས་ཟེར་གི་འདུག་རྒྱུ་དེ། ད་དེའི་རྒྱལ་རབས་དེ་བྱུང་ནི་རེད། ད་སྤྱིར་བཏང་གི་དཔལ་ནཱ་ལེནྡྲ་འཕེལ་རྒྱས་ཀྱི་རྩེ་མོར་སོན་པ་དེ་དགའ་བ་འཕེལ་གྱི་དུས་ཚོད་རེད་ཟེར་ག་གི། ད་གུཔྟའི་རྒྱལ་རྒྱུད་ཀྱི་སྐབས་དཔལ་ནཱ་ལེནྡྲ་བཙུགས་ནི་རེད། ཕྱིས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་འཕེལ་རྒྱས་ཀྱི་རྩེ་མོར་སོན་པ་དེ་དགའ་བ་འཕེལ། རྒྱལ་པོ་དགའ་བ་འཕེལ་གྱི་དུས་ཚོད་རེད་ཟེར། ད་དགའ་བ་འཕེལ་གྱི་དུས་ཚོད་ད་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གཉིས་ཀ་དུས་ཚོད་མཉམ་གི་ཡོད་ནི་རེད་ར། དེ་ཆི་ཟིག་གི་མཉམ་གི་ཡོད་ནི་རེད་ཟེར་ན། རྒྱ་ནག་གི་ཐང་ཡིག་གི་ནང་ན། རྒྱ་གར་གྱི་ད་རེས་རྒྱལ་པོ་དགའ་བ་འཕེལ་ཟེར་རྒྱུ། ཁོའི་ཡབ་དེ་རིག་བྱེད་ཀྱི་གཞུང་ལུགས་ལ་གོ་བའི་དེ་འདྲའི་གི་ད་རྒྱལ་པོ་ཟིག་རེད། ཡིན་ནའང་ཁོང་སྤྱིར་བཏང་གི་མུ་སྟེགས་པའི་ཆོས་ལུགས་དེ་ཚོ་ཡང་གུ་ཡངས་ཆེན་པོའི་ངང་ནས་འཕེལ་རྒྱས་བཏང་ཡོད་ས་རེད། ད་གཙོ་བོ་ནང་པ་བ་ཟིག་རེད། ནང་པའི་ཆོས་ལ་ཧ་ཅང་གོ་བ་ཡོད་ནི་དེ་འདྲའི་ཟིག་རེད། ད་ཁོང་མཁས་པ་ཆེན་པོ་ཟིག་རེད་ར། ཁོང་གིས་བརྩམས་པའི་ཟློས་གར་གྱི་བསྟན་བཅོས་ཀླུ་ཀུན་ཏུ་དགའ་བའི་ཟློས་གར་འདྲ་ཟིག་ན་ང་ཆ་བོད་ཡིག་ག་བསྒྱུར་ཡོད་ནི་རེད། དེ་འདྲའི་གི་རྒྱལ་པོ་ཡང་རེད། མཁས་པ་ཆེན་པོ་ཟིག་ཡང་རེད། དམག་དོན་པ་ཟིག་ཡང་རེད། ཆབ་སྲིད་པ་ཟིག་ཡང་རེད། དེའི་སོང་དུས་ཁོང་མཁས་པ་ལ་ཧ་ཅང་ཆེ་མཐོང་གནང་ནས་དེ་འདྲའི་གི་རྒྱལ་པོ་ཟིག་རེད། དེའི་གི་རྒྱལ་པོ་དེའི་དུས་སུ་རྒྱ་ནག་གི་ཐང་རྒྱལ་རབས་དང་། ད་རེས་རྒྱལ་པོ་ཧར་ཁ་ཟེར་ན་ཆོག་གི། རྒྱལ་པོ་དགའ་བ་འཕེལ་གཉིས་ཀྱི་བར་ན་འབྲེལ་བ་ཤིན་ཏུ་ཡག་པོ་ཡོད་ནི་རེད་ཟེར་ག་གི། ཕན་ཚུན་ལ་སྐྱེས་སྐུ་བསྒྲིགས་དེ་མིན་ནི་རེད། ཐེངས་མ་གཅིག་རྒྱ་ནག་གི་རྒྱལ་པོ་དགའ་བ་འཕེལ་གྱི་ཕོ་ཉ་རྒྱ་ནག་ག་འབྱོར་ནི་ད། དེ་ཕྱིར་ར་སྐྱེལ་ལེན་བསྐུར་ནི་ད། ཕོ་ཉ་མང་ང་ཟིག་མངགས་དུས། ད་སྔོན་ཆད་ལྟ་བུ་ཟིག་ན་རྒྱ་དཀར་ནག་གཉིས་ཀྱི་བར་གྱི་ལམ་ཐག་དེ་ཧ་ཅང་རིང་བོ་ཡིན་ནི་གི། དེ་ལོ་མང་ང་ཟིག་གི་གནས་ཚུལ་ཟིག་རེད། ད་ཕན་ཚུན་གྱི་བར་སྐྱེལ་བསྐུར་རྒྱུ་ཡིན་ན་ཉི་མ་ཆ་ཚིག་གི་འགྲུབ་ཐུབ་ནི་བྱ་བ་ཟིག་མ་རེད། དེ་ནས་རྒྱ་ནག་གི་ཕོ་ཉ་བ་རྣམས་རྒྱ་གར་ར་ཞིག་འབྱོར་དུས་ན། རྒྱལ་པོ་ཧར་ཁ་དགོངས་པ་རྫོགས་ནི་ད། གཤེགས་སོང་ནི་ད། ད་སྐུ་གྲོངས་ནི་ད། དེའི་བློན་པོ་ཟིག་གིས་རྒྱལ་ས་བཟུང་ཟིག། བློན་པོ་དེ་ཧ་ཅང་གི་ནང་པའི་ཆོས་ལ་སྡང་ཞེན་ཡིན་ནི། ནང་པ་ཐམས་ཅད་ཀྱི་མགོ་མནན་ནི་དེ་འདྲའི་གི། དེ་འདྲའི་བྱེད་མཁན་ཟིག་རེད་ཟེར། དེ་ཡིན་པར་མ་ཟད་ཁོའི་ཆབ་འབངས་སྐྱོང་སར་ཡང་གདུག་རྩུབ་ཆེན་པོའི་ངང་ནས་ཆབ་འབངས་སྐྱོང་ནི་དེ་འདྲའི་ཟིག་རེད། དེས་རྒྱ་ནག་གི་ཕོ་ཉ་བ་མང་བོ་ཟིག་བསད་བཅུག་ནི་རེད་ཟེར་གི། དེ་ནས་རྒྱ་ནག་གི་ཕོ་ཉ་བ་དེ་བྲོས་ཁྱེར་འོང་ནས་བལ་པོ་བརྒྱུད་ཁྱེར་འོང་ནི་ད། དེ་དུས་བལ་པོ་དེ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་མངའ་ཁོངས་ན་ཡོད་གི། བལ་པོ་བརྒྱུད་ནས་བོད་ཀྱི་བཙན་པོ་ལ་སྙན་སེང་ཞུ་དུས། བོད་ཀྱི་བཙན་པོ་དང་རྒྱ་ནག་ཐང་གཉིས་བར་ན་ད་འབྲེལ་བ་ཡག་པོ་ཡོད་པའི་སྐབས་རེད་ར། རྒྱ་ནག་གི་ཝུན་ཁྲིན་ཀོང་ཀྲུའུ་ལ་སོགས་པ་ཁབ་ཏུ་བཞེས་ནི་ད། དེ་དུས་འབྲེལ་བ་ཧ་ཅང་ཡག་ནི་གི། སྲོང་བཙན་སྒམ་པོས་བོད་ཀྱི་དམག་ཧྲག་དམག་1000་ད། ད་1000་ལྷག་ཟིག་ད། དེའི་ཐོག་བལ་པོའི་དམག་7000་ལྷག་ན་མངགས་བསྡད་ནི་ད། ཡར་སོང་རྒྱ་གར་གི་དེ་ད་རེས་གི་བློན་པོ་དེ་ཚར་བཅད་ཚུར་བསྡུས་བཞག་ནི་རེད། དམག་ཚར་བཅད་ནི་མི་ཚད་ཁོ་བྲོས་ནི་ད། ཁོ་ས་གཞན་ཟིག་ནས་དམག་སེ་ར་ཆེ་ཁྱེར་འོང་ནོ་དེ་དང་བཅས་ཚར་བཅད་ནི་ད། ཉི་མ་གཅིག་ག་མི་སྟོང་ཕྲག་ཆ་ཙིག་གི་སྐེ་བླངས་བཞག་ནི་རེད་ཟེར་ནས་རྒྱ་ནག་གི་ཐང་ཡིག་ནང་བྲིས་ཡོད་ནི་རེད། དེའི་མི་ཚད་རྒྱ་གར་གི་ད་རེས་རྒྱ་ནག་གི་ཕོ་ཉ་བ་བསད་མཁན་གི་བློན་པོ་དེ་བཟུང་ནི་ད་རྒྱ་ནག་ག་མར་རྩིས་སྤྲད་ནི་རེད། ད་གི་ད་རྒྱ་ནག་གི་གོང་མ་ཐང་ཐའེ་ཙུང་ཧ་ཅང་དགའ་ནི་ད། ཁིར་གི་ཁ་ཆེམས་ལྟར་དུ་ཤི་དུས་དུར་ས་གི་ནང་ན་ཡང་བཙན་པོ་སྲོང་བཙན་སྒམ་པོའི་རི་མོ་ཟིག་བྲིས་ནས་ཡིན་ཐ་ན་བཙན་པོ་སྲོང་བཙན་སྒམ་པོའི་མཚན་ནང་བཞག་ནས། ད་གང་ལྟར་ཤིན་ཏུ་དགའ་ནི་ད་དེ་འདྲའི་གི་ཆེ་མཐོང་བྱས་ནི་རེད་ཟེར་བ་རེད། དེ་ཡིན་སོང་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་དང་ཧར་ཁ་གཉིས་ཀ་དུས་མཉམ་ན། རྒྱལ་པོ་སྲོང་བཙན་སྒམ་པོ་དང་སློབ་དཔོན་ཆོས་ཀྱི་གྲགས་པ། རྒྱ་ནག་གི་སློབ་དཔོན་ཞན་ཙང་། བོད་ཀྱི་བློན་ཆེན་ཐོན་མི་སམ་བྷོ་ཊ་ལ་སོགས་པ་འདི་ཐམས་ཅད་པོ་དུས་ཚོད་གོང་བསྒྲིགས་ན་ཕལ་ཆེར་དུས་མཉམ་པ་འདྲ་བོ་ཡིན་ས་རེད། ད་ཡིན་ནའང་ལོ་ཙི་གེ་ཙི་གེ་རེ་གི་བར་ཐག་རྒྱུག་གི་ཡོད་ནི་རེད་ར། དགེ་འདུན་ཆོས་འཕེལ་གི་ང་དུ་ཆ་ག་ཕལ་ཆེར་དུས་མཉམ་པ་རེད་ཟེར་གོ། གལ་ཏེ་དེ་དུས་མཉམ་པའི་དབང་དུ་བཏང་ན་སློབ་དཔོན་ཆོས་ཀྱི་གྲགས་པ་ལ་སློབ་དཔོན་ཕྱོགས་གླང་གཉིས་ཀྱི་བར་ན་སློབ་དཔོན་དབང་ཕྱུག་སྡེ་གི་ཆོད་འདུག་ནི་རེད། མི་རབས་ཀྱི་ཐོག་ནས་འདྲི་ཟིན་ན་ཁོང་མི་རབས་གསུམ་པ་འདྲ་བོ་ཆགས་བསྡད་ཡོད་འདུག་སློབ་དཔོན་ཕྱོགས་ཀྱི་གླང་པོ་དེ། སྦས་པའི་རྒྱལ་རབས་ཀྱི་མཇུག་ཀཎྜ་ཀ་པའམ་ཡང་ན་བུ་རུ་ཀ་པ་དེ་འདྲའི་ཟིག་གི་སྐབས་ཡིན་ས་རེད་ཟེར། ད་ཐུབ་བསྟན་མཆོག་གྲུབ་ཀྱི་ལོ་རྒྱུས་ཀྱི་ནང་ན་དེ་རེད་བཤད་ཡོད་ནི་རེད། དེ་ཕལ་ཆེར་ལོ་རྒྱུས་ཀྱི་དོན་དངོས་དང་མཐུན་ས་རེད་བསམ་གོ། དེའི་སྐབས་སུ་ད་དེ་རྒྱ་གར་བྱང་ཕྱོགས་ཀྱི་རྒྱལ་པོ་རེད། འོ་ད་རྒྱ་གར་ལྷོ་ཕྱོགས་ཀྱི་སྤྱིར་བཏང་ག་དུས་ཡིན་ན་མྱ་ངམ་མེད་ཀྱི་དུས་ཚོད་ད། མོ་རིའི་རྒྱལ་རབས་ཀྱི་སྐབས་རྒྱ་གར་གྱི་ས་བཀྲའི་ཁོངས་སུ་བསྡུ་བ་མ་གཏོགས། དེའི་རྗེས་ནས་ད་ཕལ་ཆེར། ད་ཁོ་ཚོ་འདི་འདྲ་ཟིག་རེད། ད་ཁོ་ག་དུས་ཡིན་ན་ཁོ་རྒྱལ་ཕྲན་གྱི་ཟུར་དུ་བསྡད་དོ་ནས་རྒྱལ་ཕྲན་མང་བོ་ཡོད་ནས་དེ་མོ་ཟིག་རེད། དེ་མོ་ཟིག་གི་སྐབས་ད་སློབ་དཔོན་ཕྱོགས་ཀྱི་གླང་པོ་ལྟ་བུ་ཟིག་ན། སང་ག་བག་ཐ་ཟིག་ས་བོ་ད་རྒྱ་གར་ལྷོ་ཕྱོགས་ཀྱི་དེ་འདྲའི་གི་ས་ཟིག་ག་འཁྲུངས་ཟིག་ཟེར། བྲམ་ཟེ་གི་རིགས་ཟིག་ག་སྐུ་འཁྲུངས་ནི་རེད་ཟེར་གི། དེ་ནས་ད་ཁོང་ཆུང་དུས་ནས། ད་བྲམ་ཟེ་གི་ཁྱིམ་རྒྱུད་ནས་འཁྲུངས་དུས་ན་བྲམ་ཟེ་གི་ཁྱིམ་རྒྱུད་ནི་ཤེས་རིག་ལ་རློམ་མཁན་ཡིན་དུས། ཁོང་ལ་ཡང་ཆུང་དུས་ནས་ཤེས་རིག་ཡོན་ཏན་ལ་སློབ་པའི་གོ་སྐབས་འཕྲད་ནི་རེད། དེ་འཕྲད་པར་མ་ཟད་རྗེས་ནས་ཁོང་གནས་མ་བུ་པའི་སྡེ་བའི་སློབ་དཔོན་གླང་པོ་བྱིན་ཟེར་རྒྱུ་འདི་ནས་རབ་ཏུ་བྱུང་ནི་རེད། རབ་ཏུ་བྱུང་ནས་སློབ་དཔོན་གླང་པོ་བྱིན་གྱིས་ཁོང་ལ་ཕྱི་ནང་གི་གཙུག་ལག་རིག་གནས་མང་བོ་ཁྲིད། ལྷག་པར་དུ་གནས་མ་བུ་པའི་ལུགས་ཀྱི་བརྗོད་དུ་མེད་པའི་བདག་ཏུ་བསྟན་ནི་རེད། དེའི་བདག་ཏུ་བསྟན་དུས་ན། ད་སློབ་དཔོན་ཕྱོགས་གླང་ཧ་ཅང་གི་ཤེས་རབ་ཆེན་པོ་ཡིན་དུས། བརྗོད་དུ་མེད་པའི་བདག་ཏུ། རིགས་པ་དང་མི་མཐུན་པའི་ཚུལ་ཁོང་གི་ཐུགས་ལ་དེ་འདྲ་ཟིག་འཁྲུངས་ནི་རེད། ད་བརྗོད་དུ་མེད་པའི་བདག་ཟེར་རྒྱུ་འདི་གྲུབ་མཐས་བཞག་པའི་རྣམ་གཞག་ཟིག་རེད་མ་གཏོགས། རིགས་པ་རྣམ་དག་དང་རྒྱུ་མཚན་རྣམ་དག་དང་མི་འཐད་པ་རེད། ཁོང་རང་གི་ཐུགས་ལ་དེ་དགོངས་ནི་རེད། ཉི་མ་གཅིག་ག་སློབ་དཔོན་གླང་པོ་བྱིན་དེ་སློབ་མ་མང་བོ་ཡོད་ས་རེད་ར། ཉི་མ་གཅིག་སློབ་དཔོན་ཕྱོགས་ཀྱི་གླང་པོ་རྒྱབ་ཀྱི་གོན་པ་ཁ་ཚོང་ཕུད། སྒོ་སྒེའུ་ཁུང་ཆ་ག་ཕྱེ། ད་གར་སྒེའུ་ཁུང་ཆ་ག་དང་སྒོ་དུ་སོང་ན་གང་ས་གང་ན་མཆོད་མེ་རེ་རེ་བསྒྲོན་ནི་ད་དེ་རེ་བལྟས་བསྡད་ནི་རེད། ཉིན་དཀར་ཟིག་དེ་ནས་ཁོང་གི་སློབ་གྲོགས་ཟིག་གིས་ཕྱོགས་གླང་ཁྱོད་ཆི་ཟིག་ཡེད་གོ་ནི་ཟེར་དུས། ཁོང་གིས་བརྗོད་དུ་མེད་པའི་བདག་བཙལ་གོ་ནི་དེ་ཟེར་ནི་རེད། ཁོས་བརྗོད་དུ་མེད་པའི་བདག་བཙལ་ནས་ད་མི་རྙེད་གི་ནི། ད་ཁོ་ད་ཅིག་ཅིག་མི་རྙེད་གི། ད་གི་མི་རིག་གི་བསམ་མི་ཁོ་སྒོ་སྒེའུ་ཁུང་ཐམས་ཅད་པོ་ཕྱེས། མཆོད་མེ་བསྒྲོན། རྒྱབ་ཀྱི་གོན་པ་ཕུད་དེ་རེད་ཁོ་བཙལ་གོ་ཟེར་ནི་རེད་ཟེར་གི། ད་གི་སློབ་མ་དེ་ཁོང་གི་སློབ་གྲོགས་དེ་མཚར་སྣང་འདྲ་ཟིག་སྐྱེས་ཡར་སོང་སློབ་དཔོན་ན་ཞུས་ནི། ད་ཕྱོགས་གླང་གིས་དེ་མོ་ཟིག་ཡེད་གོ་གི་ཟེར་དུས། ད་སློབ་དཔོན་གིས་ཨོ་ད་ཕྱོགས་གླང་གིས་བརྗོད་དུ་མེད་པའི་བདག་ག་གནོད་བྱེད་བསྟན་གོ་ནོ་ཁོང་རང་གི་ཐུགས་ཁར་བཞག་ནི་རེད་ཟེར་གི། ད་བརྗོད་དུ་མེད་པའི་བདག་ཟེར་རྒྱུ་བོ་དེ་དེ་རིང་དཀར་མེ་བསྒྲོན་ནི་ཕྱི་སོ་ཟིག་ནས་བཙལ་ནི་ཤིག་བཙལ་བཙལ་ཡིན་ན་རྙེད་རྒྱུ་ཟིག་ཨེ་ཡིན་ན་མི་ཤེས་རྒྱུ་གི་ཐོག་ན་མེད་གི་ཟེར་ནི་རེད་ཟེར། སྒོ་སྒེའུ་ཁུང་ཆ་ག་ཕྱེས་ན་དེ་ཟུར་ཟ་ཡེད་གོ་ནོ་ཁོང་རང་གིས་ཤེས་ནི། ད་དེ་ནས་སློབ་དཔོན་གླང་པོ་བྱིན་གིས་ཕྱོགས་གླང་སློབ་མའི་གྲལ་ནས་ཕུད་བཅུག་ནི་རེད་ཟེར་གི། སློབ་མའི་གྲལ་ནས་ཕུད་བཅུག་དུས་སློབ་དཔོན་ཕྱོགས་ཀྱི་གླང་པོ། ད་ཁོང་གི་སྤྱིར་བཏང་གི་རིགས་པའི་སྟེང་ནས་ཁྱེད་ཀྱི་ལྟ་བ་འདི་ཚར་གཅོད་ཐུབ་གི། ད་ཁྱེད་ཁོང་གི་དགེ་རྒན་རེད། དེ་ཡིན་སོང་ན་ཁོང་གི་དགེ་རྒན་ཡིན་པའི་གི་ངོས་ནས་ཁོང་གི་རྩོད་པ་མི་བྱེད་ཟེར་ན་སློབ་དཔོན་གླང་པོ་བྱིན་ན་ཕྱག་ཟིག་འཚལ་ནི་དེ་ནས་བྱོན་སོང་ནི་རེད། དེ་ནས་བྱོན་སོང་ན་ད་རྒྱ་གར་ཡུལ་དབུས་ཡ་ཐོན་ཁྱེར་འོང་ན། རྒྱ་གར་ཡུལ་དབུས་ཡ་བྱོན་ན་སློབ་དཔོན་དབྱིག་གཉེན་གྱི་སློབ་མ་ཟིག་མཇལ་ནི་རེད་ཟེར་གོ་གི། ད་ང་ཚོའི་ནམ་རྒྱུན་གྱི་ཡོངས་གྲགས་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་སློབ་དཔོན་དབྱིག་གཉེན་གྱི་སློབ་མ་རང་ལས་མཁས་པ་བཞི་ཡོད་པའི་ནང་ནས་ཚད་མ་རང་ལས་མཁས་པ་བརྩི་གི་ཡོད་ནི་རེད་ར། ཡིན་ན་ད་སློབ་དཔོན་དབྱིག་གཉེན་གྱི་བརྒྱུད་པའི་སློབ་མ་གི་ནང་ནས་ད་ཚད་མ་རང་ལས་མཁས་པ་བརྩི་བ་མ་གཏོགས། ལོ་རྒྱུས་རང་གི་སྟེང་ནས་བལྟས་ན་སློབ་དཔོན་དབྱིག་གཉེན་གྱི་ཞར་ཕལ་ཆེར་མ་ཟིན་ཟིག་ཟིག་ད་ཁང་དཀར་ལ་སོགས་པའི་སྟེང་ནས་དེ་འདྲའི་དོགས་པ་གནང་གི་ཡོད་གི། ད་དེ་སོགས་མཐའ་གཅིག་ཏུ་ཁ་ཚོན་གཅོད་ཐུབ་པ་མ་རེད། ད་ཁྱེད་རྣམ་པས་ག་ལེ་ག་ལེ་དཔྱད་པ་བཏང་ཆོག་ནི་རེད་ར། ད་རྒྱ་གར་གྱི་བྱུང་རབས་ཟེར་རྒྱུ་དེ་སྤྱིར་བཏང་རྒྱ་གར་ལོ་རྒྱུས་མི་འབྲི་ནི་མི་རིགས་ཡིན་ན་གི། བྱུང་རབས་ཟིག་རྒྱ་གར་གྱི་བྱུང་རབས་དང་འདྲ་འདྲའི་ཐག་མི་ཆོད་ནི་རྙོག་དྲ་ཆེན་པོ་ཟིག་མེད་གི། ལོ་ཚིགས་དང་དེ་ཐམས་ཅད་ནས་གོང་འཁྲིག་འགྱོ་བ་དེ་མོ་ཟིག་རེད། ད་ཡིན་སོང་དུས་ད་ནི་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོ་རྒྱ་གར་ཡུལ་དབུས་ཡ་བྱོན་ནི། ད་རྒྱ་གར་ཡུལ་དབུས་ནས་སློབ་དཔོན་དབྱིག་གཉེན་གྱི་མདུན་ནས་ཡིན་ན་ཆོག་གི། དབྱིག་གཉེན་གྱི་སློབ་མའི་མདུན་ནས་ཡིན་ན་ཆོག་གི། ཆོས་མངོན་པ་ལ་སོགས་པ་ད་ཁོང་རང་གི་སློབ་གཉེར་གནང་ནི་རེད། སློབ་གཉེར་གནང་ནི་ད་ཧ་ཅང་གི་ཁོང་སྐད་གྲགས་ཆེན་པོ་ཆགས། དེའི་མི་ཚད་ཁོང་ནཱ་ལེནྡྲའི་ནང་ནས་མཁན་པོ་ཡང་བཞུགས་མྱོང་ནི་རེད་གསུངས་ག། ཀུན་མཁྱེན་ཏཱ་ར་ནཱ་ཐས་ནཱ་ལེནྡྲའི་མཁན་པོའི་གྲས་སུ་བགྲངས་ནི་རེད་ར། ད་ནི་ད་ཁོང་གི་ཕྱིས་སུ་རྒྱ་གར་ཤར་ཕྱོགས་ཀྱི་ཡུལ་ཨོ་ཏྲི་བུ་ཤའི་ནགས་ཚལ་ཟིག་གི་ནང་ན་ཁོང་རི་ཁྲོད་དུ་བཞུགས་ནི་རེད། ད་ཁོང་སྤྱིར་བཏང་སློབ་མ་ཤིན་ཏུ་མང་ནའང་ནམ་རྒྱུན་སྐུ་རྐྱང་གསུང་རྐྱང་ང་བྱོན་རྒྱུ་མ་གཏོགས་སློབ་མ་ཁེར་མ་ཡང་རྗེས་སུ་འཛིན་མ་མྱོང་ཟེར་ག། རྗེས་སུ་ཞབས་ཕྱིར་འབྲང་ནི་ཁྱེར་ནི་ཟིག་མྱི་རྡོག་མ་གཅིག་ཡང་ཁྱེར་མ་མྱོང་ནི་ཟིག་རེད་གསུངས་ག། རྗེས་སུ་འབྲང་ཡི་སློབ་མ་གཅིག་ཀྱང་རྗེས་སུ་མ་བཟུང་ཟེར། སྤྱིར་བཏང་སློབ་མ་བརྒྱ་སྟོང་ཁྲི་འབུམ་ཡོད་ནི་དེ་འདྲའི་གི་སློབ་དཔོན་ཟིག་རེད། དེ་ནས་ཨོ་ཏྲི་བུ་ཤའི་ཚལ་ན་ཁོང་རིགས་བཞུགས་བསྡད་ཡོད་དུས་ན། མུ་སྟེགས་མཁས་པ་ཆེན་པོ་ཟིག་གི་ནང་པའི་པཎྜི་ཏ་མང་བོ་ཚར་གཅོད་ཁྱེར་འོང་ན་ད་རྩོད་པ་རྒྱབ་གི་རྒྱབ་གི་ནཱ་ལེནྡྲའི་ནང་ན་ཐོན་རྒྱག་ནི་རེད། དཔལ་ནཱ་ལེནྡྲའི་ནང་ན། དེ་ནས་ད་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་མུ་སྟེགས་པའི་པཎྜི་ཏ་དེ་རྩོད་མ་ནུས་པ། ད་གར་སྟེགས་ཤིག་རྩོད་དུས་ན་ཕལ་ཆེར་ཕམ་རྒྱུ་མི་མེད་གི། ད་ཕམ་སོང་ན་ད་ཁོང་ཆ་ག་མང་བོ་ཟིག་མུ་སྟེགས་པའི་ཆོས་ཡ་ཞུགས་དགོས་ཐུག་གི་བསམ་ན། ད་སློབ་དཔོན་ཕྱོགས་ཀྱི་གླང་པོ་ད་གདན་འདྲེན་དགོས་གི་བསམ་ན། སློབ་དཔོན་ཕྱོགས་ཀྱི་གླང་པོ་ཡར་ཨོ་ཏྲི་བུ་ཤའི་ཡུལ་ནས་དེ་གདན་དྲངས་ནི་རེད། གདན་དྲངས་ནི་ཁོང་རིགས་ཀྱི་རྩོད་པའི་སྒོ་ནས་མུ་སྟེགས་པའི་སློབ་དཔོན་དེ་ཕམ་པར་བྱས་པ་རེད། ད་སྤྱིར་བཏང་སློབ་དཔོན་ཕྱོགས་ཀྱི་གླང་པོ་རྩོད་པའི་སྒོ་ནས་ད་མུ་སྟེགས་པའི་པཎྜི་ཏ་མང་བོ་ཚར་བཅད་མྱོང་ནི་ར། ད་ནི་རེ་ཞིག་ཁོང་ནཱ་ལེནྡྲའི་ནང་བཞུགས་ནི་ད་ཆོས་མངོན་པ་ལ་སོགས་པ་ཁོང་རིག་གི་གསུངས་ནི་ད། ཆོས་མངོན་པའི་བསྟན་པ་ཤིན་ཏུ་དར་རུ་ཕྱིན་ནི་རེད། རེད་ད་དེ་ནས་ཡང་རྒྱུན་རིང་པོ་ཟིག་མ་བཞུགས་པ་ཕྱིར་ར་ཕྱིར་ར་ཡང་བསྐྱར་ཨོ་ཏྲ་པུ་ཁའི་ནགས་ཚལ་གི་ནང་ཁོང་རིག་བྱོན་ཡོང་ཟིག་ཟེར། བྱོན་ཡོང་དུས་ད་དེའི་དུས་སུ་ཁོང་གི་རྩོམ་ཐོར་བ་ཟིག་ཀློང་གི་རབ་དབྱེ་ལ་སོགས་པའི་རྩོམ་ཐ་ཐོར་རེ་ཟིག་ཁོང་རིག་གི་མང་བོ་ཟིག་བྲིས་བཞག་ཟིག་ད་ད་དུང་ཁོང་རིག་གི་དེ་ག་ནང་པའི་ལུགས་ཀྱི་གཏན་ཚིགས་རིག་པ་ཟིག་མ་ལག་ཚང་བ་ཟིག་འཛུགས་རྒྱུ་བོ་དེ་ཁོང་རིག་གི་དེ་ག་ད་དེའི་འཆར་སྒོ་དེ་ཤར་གི་ཡོད་ནི་རེད་ར། སྐབས་དང་སྐབས་སུ་ཐ་རུ་ཐོ་རེ་ཐ་རུ་ཐོ་རེ་རྩོམ་མང་བོ་ཟིག་བྲིས་ཟིག་བྲིས་དུས་ན་ཁོང་རིག་གི་ཐུགས་འདང་ཟིག་གནང་ཟིག་ད་ཁོང་གི་རྩོམ་འདི་མི་མང་ང་ཟིག་བྲིས་ཡོད་གི། ད་ཆ་ཚང་ཐ་རུ་ཐོ་རེ་ནི་འདྲ་ཟིག་རེད། ད་འདི་ཐམས་ཅད་ཀྱི་ནང་དོན་ཕྱོགས་གཅིག་ཏུ་བསྡུས་ཁྱེར་འོང་ན་ད་ནང་པའི་གཏན་ཚིགས་རིག་པའི་གཞུང་ལུགས་ཆ་ཚང་བ་ཟིག་ཁོང་རིག་གི་མཛད་དགོས་གི་ད་ཐུགས་ཤར་ནི་རེད། ད་ནི་ཁོང་རིག་གི་རྟེན་འབྲེལ་འདྲ་བོ་བརྟག་ནི་ད། ཁོང་རིག་བཞུགས་ས་གི་སྒྲུབ་ཕུག་གི་སྟེང་ངོ་ན་བྲག་ལྟེམ་བཟོ་བྲག་ངོ་བཟོ་ནི་ཐོག་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་འཐོར་རྣམས་འདིར་གཅིག་བྱ་ཟེར་རྒྱུ་དེ་ཁོང་རིག་གི་བྲིས་ནི་ད། ཉིན་གུང་གྲོང་གི་ནང་བསོད་སྙོམས་མ་ཕེབས་སོང་ནི་རེད། བསོད་སྙོམས་ནས་ཕྱིར་ར་ཕེབས་དུས་ན། དེའི་ཁོང་རིག་གི་བྲིས་རྒྱུ་ཡི་གེ་དེ་བསུབ་བཞག་ནི་རེད། ཐ་མ་ཆ་ཙིག་ག་དེ་རིགས་བསུབ་བཞག་ནི་ད། ཉིན་ཙིག་ཁོང་རིག་གི་དེའི་ཚིག་གཞི་དེ་བྲིས་ནི་ད་འོག་ག་མཆན་བརྒྱབ་ནི་ད། གཞན་གྱིས་ཁོང་ང་འདི་རྩེད་མོའི་ཕྱིར་དུ་ཡིན་ན་འདི་མ་བསུབ། ང་ལ་འདི་དགོས་པ་ཆེན་པོ་ཞིག་ཡོད། གལ་ཏེ་འདིའི་ནང་དོན་དུ་མི་འགྲིག་གི་མི་འགྲིག་གི་བསམ་ནི་ད་རྩོད་པ་ཡོད་བསམ་ནི་ཡིན་ན། སྒུག་ག་སྡོད་ད་རྩོད་པ་ཡེ་དག་སོང་ནི་རེད་ཟེར་གི། ད་ནི་ད་དུ་བསུབ་གི་འདུག་ནོ་དེ་ཐག་ཉེ་བ་ཟིག་ན་མུ་སྟེགས་པའི་དྲང་སྲོང་ཟིག་གམ་མཁས་པ་ཟིག་ག་དྲང་སྲོང་ནག་པོ་ཟེར་ག་གི། ད་དྲང་སྲོང་ཐུབ་རྒྱལ་ཟེར་ག་གི། ད་ད་གཉིས་ཀ་མྱིང་གཅིག་རེད་ར། གི་གཟུགས་ནག་པོ་ཅན་ཟིག་ས་རེད། རྒྱ་གར་ཤ་མདོག་དཀར་ནག་མང་བོ་ཡོད་ནི་རེད་ར། རྒྱ་གར་གི་མི་རིགས་མང་བོ་ཡོད་ས་རེད། ད་ནི་དེ་ཕྱིར་ར་གཅིག་བྱོན་དུས་ན་དྲང་སྲོང་དེ་སྒུག་སྡོད་ནི་རེད། ད་ནི་ཁོང་རྣམ་པ་གཉིས་ཀྱི་རྩོད་པ་ཡུན་རིང་བོ་ཡིན་ན་ད་ཐེངས་མ་གསུམ་མ་མུ་སྟེགས་པའི་དྲང་སྲོང་དེ་ཕམ་སོང་ནི་རེད། ཕམ་སོང་ནི་རེད། ད་དང་པོ་མ་རྩོད་པའི་སྐབས་ད་རྒྱ་གར་ནས་ལྟ་བ་ཟིན་ན། མགོ་ན་ཡོད་ནི་གདུགས་སུ་ཕམ་སོང་ན་གདུགས་ཕན་ཚུན་ན་འབུད་རེས་ཡེད་རྒྱུ་ན་འདྲ། བཞུགས་ཁྲི་ཕན་ཚུན་ན་འབུད་རེས་ཡེད་རྒྱུ་ན་འདྲ། ད་ཧ་ཅང་ཚབས་ཆེ་ན་གྲུབ་མཐའ་ཕན་ཚུན་ན་ཞུགས་རྒྱུ་ན་འདྲ། ཐ་ན་སྲོག་འདོར་རྒྱུ་ལ་སོགས་པ་རྩོད་པ་དེ་མོའི་དང་པོ་ནས་བར་ཆི་ཟིག་དགོས་ནི་རེད་གོ། འབའ་ཀན་ཆེན་པོ་བཞག་ནི་ད་རྩོད་པ་རྒྱག་རྒྱུ་གི་དེ་འདྲའི་སྲོལ་ཡོད་ཙི་ར། དེ་ཡི་སོང་དུས་དང་པོ་ཁོང་གཉིས་ཀྱི་ནང་ནས་སུ་ཕམ་སོང་ན་ཕམ་པ་དེ་རྒྱལ་བའི་གྲུབ་མཐའ་ལ་ཞུགས་རྒྱུ་ཐག་བཅད་ཙི། ད་བྲམ་ཟེ་གི་མཁས་པ་དེས་ཁྱོད་ནི་ཕམ་ཁ་ཁས་ལེན་ཁ་མ་ཉན་ཙི་ར། ཕམ་ཁ་ཁས་ལེན་པར་མ་ཉན་པའི་མི་ཚད། ཁོང་ངན་སྔགས་སྒྲུབ་དོ་ནི་གི་ཐར་བ་ལ་རྫས་ཞུགས་ནི་ད། ད་ནི་སློབ་དཔོན་ན་མེ་ཞག་གཅིག་བཏབ་དུས་ན་སློབ་དཔོན་གི་ཡོ་བྱད་ཐམས་ཅད་པོ་ཚིག་ཐ་ན་ཁོང་གི་ན་བཟའ་ལ་སོགས་པ་ཚིག་སོང་ཟེར་ར། ད་ཚིག་སོང་དུས་སློབ་དཔོན་ཤིན་ཏུ་ཐུགས་ཕམ་སོང་ནི་རེད། ད་ཁོང་གི་ཚད་མ་ཀུན་ལས་བཏུས་པ་བསམ་རྒྱུ་བོ་དེ་འགྲོ་བ་སེམས་ཅན་མང་བོ་ཟིག་ག་ཕན་ཐོགས་རྒྱུའི་དོན་དག་རེད། ད་གང་ཟག་གཅིག་ཡིན་ན་ཁོང་གི་འདི་རིགས་རྒྱུ་མཚན་གྱི་ཐོག་ནས་ཕམ་མི་ཐུབ་གི་ར། གནས་ལུགས་ཁས་མི་ལེན་གི། ད་ཁས་མ་བླངས་དུས་ཁོང་གི་འགྲོ་བ་སེམས་ཅན་མང་ཆེ་བ་ཟིག་ག་ཕན་ཐོགས་རྒྱུ་བོ་དེ་རྒྱུ་མཚན་དང་རིགས་ལམ་གཞིར་བཟུང་བའི་སྟེང་ནས་བསྟན་བཅོས་ཟིག་བརྩམས་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱུའི་ཐུགས་དགོངས་འཆང་གི་ཡོད་ནི་རེད། ད་སེམས་ཅན་ཐམས་ཅད་ན་ད་ཕན་ཐོགས་ས་མ་རེད། ད་དེ་ལས་ད་ཁོང་གི་སྒྲུབ་སྦྱོང་ཟིག་བསྡད་ན་ད་བསྟན་བཅོས་འདི་བརྩམས་མ་བརྩམས་མེད་གི་ད་ཐུགས་ཁ་ཤར་ནི་རེད། ད་དེ་ང་ཚོས་གོ་བ་གཞན་ཟིག་བླངས་ན་ཁོང་གི་གཞན་དོན་སྒྲུབ་པའི་བསམ་པ་དེ་དོར་ནས་དམན་ལམ་ན་གཏོང་རྒྱུ་ཡིན་ནི་རེད། ད་རང་གཅིག་པུའི་དོན་དག་སྒྲུབ་སྦྱོང་ཟིག་འདུག་རྒྱུ་མ་གཏོགས་ད་བསྟན་བཅོས་རྩོམ་རྒྱུ་ཅན་པོ་མ་རེད། ད་སེམས་ཅན་ན་ཕན་ཐོགས་ས་མ་རེད་བསམ་ཁོང་རང་གི་ཐུགས་ཁ་དེ་ཤར་ནི་རེད། ད་ནི་ཁོང་རང་གི་ཕྱག་གི་བདེན་ཚིག་བོར་ནི་ད་ཁོང་རང་གི་རྡོ་ཟིག་ག་བསྐོར་རྡོ་ཟིག་ལག་བཟུང་ནམ་མཁའི་ཁམས་མ་གཡུག་ནི་ད་རྡོ་དེ་ཐང་ང་ནམ་ཟག་ན་ད་ནི་བཟུང་སྟེ་ད་བསྟན་བཅོས་རྩོམ་རྒྱུའི་བསམ་པ་དང་རྡོ་རྗེ་ད་དེ་འདྲའི་གི་ཁོང་རང་གི་སེམས་ནང་ནས་ཐ་ཚིག་དེ་འདྲའི་ཟིག་གི་ཐོག་ནས་ཡ་ར་ཞིག་ཐ་ཚིག་ཆི་ན་བོར་བ་ཡིན་ན་འདྲ་གི། ད་གང་ལྟར་ཁོང་རང་གི་དེ་འདྲའི་བདེན་ཚིག་བོར་ནས་རྡོ་དེ་ནམ་མཁའ་ལ་འཕངས་པ་རེད། རྡོ་དེ་ནམ་མཁའ་ལ་འཕངས་དུས་རྡོ་དེ་ནམ་མཁའ་ནས་ལྷུང་རྒྱུ་མ་བོ་ད་དེ་ནས་ཡ་ར་ཞིག་དེ་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་དངོས་སུ་གཟིགས་ནས་ཡིན་ཟེར་ནི་རེད། དངོས་སུ་གཟིགས་ནས་ད་བུ་མ་བྱེད་མ་བྱེད་ཟེར་ནི་རེད། ད་ཁྱོད་བསྟན་བཅོས་རྩོམ་རྒྱུའི་བསམ་པ་འདོར་རྒྱུ་དེ་འདྲའི་མ་གནང་། ད་མ་འོངས་པ་ན་ནི་འགྲོ་བ་སེམས་ཅན་ཀུན་གྱི་མིག་ཏུ་འགྱུར་རོ་ཟེར་ལུང་བསྟན་ནི་ཡིན་གསུངས་རེད། ད་ནི་ད་སློབ་དཔོན་ཕྱོགས་གླང་ད་ཐུགས་སྤོབས་སྐྱེས་ནི་ད་བསྟན་བཅོས་ཚད་མ་ཀུན་ལས་བཏུས་པ་དེ་བརྩམས་པ་རེད། ད་བསྟན་བཅོས་ཚད་མ་ཀུན་ལས་བཏུས་པ་དེ་བརྩམས་ནས་ནང་པ་སངས་རྒྱས་པ་ལ་གཏན་ཚིགས་རིག་པའི་གཞུང་ལུགས་ཆ་ཚང་བ་ཟིག་མེད་པ་ནས་ཡོད་པར་ཆགས་པ་རེད་ར། གཏན་ཚིགས་དང་གཏན་ཚིགས་རིག་པ་གཉིས་ཀ་ཁྱད་པར་ཡོད་ནི་རེད་ར། གཏན་ཚིགས་ཟེར་རྒྱུ་བོ་དེ་ཡི་གེ་མི་ཤེས་ནི་མྱི་གི་ཡིན་ན་གཏན་ཚིགས་ཡོད་ནི་རེད། གཏན་ཚིགས་དེ་ཆི་ཟིག་ཡོད་ནི་རེད་ཟེར་ན། གཏན་ཚིགས་སྐད་ཆ་བྱ་ཐག་ཟིག་བཤད་ཚར་དུས་ནི་སྐད་ཆའི་ནང་ན་གཏན་ཚིགས་ཡོད་ནི་རེད། རྒྱུ་མཚན་ཟིག་འདིའི་ཕྱིར་ན་འདི་འདི་གི་འདི་དེ་མྱི་གི་བཤད་སྲོལ་མང་ཆེ་བ་ཟིག་རྒྱུ་མཚན་གི་སྟེང་ནས་འཇོག་གི་ཡོད་ནི་རེད་ར། ང་ཅག་གིས་རླུང་ཆེན་པོ་ཟིག་གཡུག་ཁྱེར་འོང་ན་སྒོ་རྒྱག་རྒྱུ་བོ་ལ་སོགས་པ་ཐམས་ཅད་དེ་གཏན་ཚིགས་ཟིག་རེད་ར། སྒོ་མ་བརྒྱབ་ན་ཁྱིམ་མ་རླུང་གཡུག་ཁྱེར་འོང་ན་གི་རླུང་དེ་ང་ཅག་འགོག་གི་ཡོད་ནི་རེད། ཁང་བ་ཟིག་ལས་ན་ད་ཐུག་ཆུ་ཆི་ཟིག་མི་ཡོང་ག་འཇུག་དགོས་གི། ཁང་བ་ཆི་ཟིག་དྲོ་དགོས་གི། ཐམས་ཅད་པོ་རྒྱུ་འབྲས་གི་སྔ་ཕྱི་ག་བསམ་བློ་བཏང་ཁྱེར་འོང་ན་ད་ལས་ཀ་དེ་ལས་གི་ཡོད་དུས་མྱིའི་ནར་མའི་ཀུན་ཏུ་སྤྱོད་པ་ཐམས་ཅད་གཏན་ཚིགས་གི་སྟེང་ནས་འཇོག་གི་ཡོད་ནི་རེད། མི་སུ་དང་སུ་ཡིན་ན་མི་རིགས་གང་དང་གང་ཡིན། རེད་ད། ཡང་སྙིང་ང་ཚོས་ གཏན་ཚིགས་རིག་པ་ཟེར་གི་འདུག་རྒྱུ་དེ་རྒྱ་ཆེན་པོ་ཡིན་ན་ཆི་ཟིག་རེད་ཟེར་ན། འགྲོ་བ་མྱི་གི་བསམ་སྟངས་ཞིབ་འཇུག་བྱེད་པའི་རིག་གཞུང་ལུགས་ཟིག་རེད། བསམ་པའི་སྟེང་གི་གོ་རིམ། རྒྱུ་མཚན་གང་སེམས་མ་ཤར་ན་ད་དོན་དག་གང་ཐག་བཅད་གི་ཡོད་ག། དེ་འདྲའི་གི་རྒྱུ་མཚན་གི་མྱི་གི་ང་ཚོའི་སེམས་ངོ་གི་ཤར་སྟངས་དེ་ཞིབ་འཇུག་བྱེད་པའི་རིག་གཞུང་ལུགས་ཟིག་རེད། ད་རུང་གུ་དོག་མོ་བྱས་ན། གང་རྟགས་སུ་སོང་ན་གང་སྒྲུབ་གི་ཡོད་ག། བསྒྲུབ་བྱ་གང་གིས་གང་སྒྲུབ་གི་ཡོད་ག་དེ་ཞིབ་འཇུག་བྱེད་པའི་རིག་གཞུང་ལུགས་ཟིག་རེད། ད་ང་ཚོ་གི་འགྲོ་བ་མྱི་གི་བསམ་པའི་གི་འཆར་སྟངས་དང་བསམ་པའི་ངོ་གི་བསྒྲུབ་བྱ་སྒྲུབ་ཚུལ་དང་བསམ་པའི་ངོ་གི་རྒྱུ་མཚན་འབྱོར་སྟངས་དེ་ལ་ཞིབ་འཇུག་བྱེད་དུས། གང་གི་སྒོ་དེ་བརྒྱུད་དགོས་ནི་རེད་ཟེར་ན། ངག་གི་བརྗོད་པ་ངག་འདིའི་སྒོ་བརྒྱུད་དགོས་ནི་རེད། ད་གི་སྒྲ་ཚད་གཉིས་ཀ་རྟགས་གསལ་ཁ་སྤྲོད་ཡིན་ཟེར་གྱི་པོ་དེ། སྐད་ཆའི་ཐོག་ནས་བསམ་བློ་ཞིབ་འཇུག་ཡེད་ནི་རིགས་གཅིག་དང་བསམ་བློའི་ཐོག་ནས་སྐད་ཆ་ཞིབ་འཇུག་ཡེད་ནི་རིགས་གཉིས་ཡོད་ནི་རེད་ར། དཔེར་ན། ངི་འཇིག་རྟེན་འདི་ན་མེད་ནི་ཁང་བ་ཟིག་ལས་བཞག་ཡོད་ཟེར་ན། དེའི་གི་སྐད་ཆ་དེ་གཏན་ཚིགས་དང་འགལ་བསྡད་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། འཇིག་རྟེན་འདི་ན་མེད་ན་ཁྱོད་མེད་ཡི་ཁྱབ་བསྡད་ནི་རེད་ད། འཇིག་རྟེན་འདི་ན་མེད་ནི་ཟིག་ངི་ལས་བཞག་ཡོད་དུས། ངི་ལས་བཞག་ཡོད་དུས་འཇིག་རྟེན་འདི་ན་ཡོད་ཆོག་ནི་རེད་ར། ལ་ལ་ཟིག་གི་སྐད་ཆ་དེ་མོ་བཤད་མཁན་ཡོད་ནི་རེད་ར། ང་འཇིག་རྟེན་འདི་ན་མེད་ནི་རྟ་ཟིག་ཡོད་ཟེར་ནི་རེད། དེ་མོ་ཡོད་ནི་ར། དེ་ཟིག་ཡོད་ན་འཇིག་རྟེན་འདི་ན་ཡོད་དོ་གི། ཁྱོད་ཡོད་དོ་གི་ར། འཇིག་རྟེན་འདི་ན་མེད་ན་ཁྱོད་ལ་མེད་ཡི་ཁྱབ་བསྡད་ནི་རེད། ད་ཁྱོད་གི་དེའི་སྐད་ཆ་དེ་གཏན་ཚིགས་དང་འགལ་བསྡད་ནི་རེད། ད་གི་སྐད་ཆའི་ནང་གི་སྐད་ཆ་གཏན་ཚིགས་ཟེར་གི་འདུག་རྒྱུ་དེ་ཡིན་ད་མིན་གི་མྱི་གི་སྐད་ཆའི་བཤད་སྟངས་གི་ནང་ན་གྲུབ་བསྡད་ཡོད་པ་ཟིག་འདུག། བརྗོད་པ་ངག་དང་ནང་བསམ་བློ་གཉིས་ཀ་འཇུག་སྟངས་གཅིག་ཡིན་ནི་རེད། ང་ཚོ་སྐྱེ་བོ་ཕལ་པ་རྣམས་ལ་བརྗོད་པ་སྒྲ་རྟོག་ཡུལ་ལ་འཇུག་ཚུལ་མཚུངས་ཟེར་དུས། ད་སྒྲ་རིག་པ་ཟེར་རྒྱུ་དེ་རྗོད་བྱེད་ཀྱི་སྒྲ་ལ་ཞིབ་འཇུག་བྱེད་པའི་རིག་པའི་གཞུང་ལུགས་རེད། གཏན་ཚིགས་རིག་པ་ཟེར་རྒྱུ་དེ་ནང་བསམ་པའི་འཆར་སྟངས་དང་ནང་གི་བསམ་པའི་གི་ཐོག་ནས་རྒྱུ་མཚན་གྲུབ་ཚུལ་ལ་རིག་པའི་གཞུང་ལུགས་ཡིན་དུས། དེ་གཉིས་ཀ་སྤྱིར་བཏང་འབབ་ས་གནས་གཅིག་ག་འབབ་ནི་རེད་ཟེར་ནས། དེ་སོང་ན་སྤྱིར་གཏན་ཚིགས་ཟེར་རྒྱུ་དེ་ཡོད་ན་ཡང་དེ་ལ་ཞིབ་འཇུག་བྱེད་པའི་རིག་པའི་གཞུང་ལུགས་དེ་དེ་གཉིས་ཀ་ཁ་ཁ་རེད་ཟེར་ནས། དེས་ན་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་གོང་དུ་རྒྱ་གར་ན་གཏན་ཚིགས་རིག་པའི་གཞུང་ལུགས་མེད་ནི་རེད་ཟེར་ན། རྒྱ་གར་ན་གཏན་ཚིགས་རིག་པའི་གཞུང་ལུགས་མེད་པ་མ་རེད། མུ་སྟེགས་པ་ལ་གཏན་ཚིགས་རིག་པའི་གཞུང་མང་ཡོད་ནི་རེད་ར། གཏན་ཚིགས་ཡང་དག་གི་དོན་བཤད་ན་ད་ཚུལ་དྲུག་འདོད་ནི། ཚུལ་གཉིས་འདོད་ནི། ཚུལ་ལྔ་འདོད་ནི། དེ་འདྲའི་གི་གྲུབ་མཐའ་མང་བོ་ཡོད་ནི་རེད། ཡོད་ནི་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོས་ད་རྟགས་ཡང་དག་ཚུལ་གསུམ་ཡིན་འདུག་ན་རྟགས་ཡང་དག་སོང་འདུག་གི་ཟེར་ནི་དེ་རྩ་བ་བཟུང་ཁྱེར་འོང་ནི་ད་གཞུང་ལུགས་ཟིག་བརྩམས་པ་དེ་ཚད་མ་ཀུན་ལས་བཏུས་པ་རེད། དེ་ནས་ད་ང་ཚོ་ནང་པ་སངས་རྒྱས་པ་ལ་གཏན་ཚིགས་རིག་པའི་གཞུང་ལུགས་ཡོད་ཀྱག་ནི་རེད། མཚན་ཉིད་རིག་པ་རྣམ་དག་ཟིག་དར་ན་ངེས་པར་དུ་གཏན་ཚིགས་རིག་པ་ཟེར་བ་དགོས་ནི་རེད། གཏན་ཚིགས་རིག་པ་མེད་ན་མཚན་ཉིད་རིག་པ་རྣམ་དག་དར་བ་འགྱོ་ནི་མ་རེད་ར། ད་རྒྱ་ནག་འདྲ་ཟིག་ན་རྒྱ་ནག་གི་གནའ་བོའི་ཤེས་རིག་ལ་མཚན་ཉིད་རིག་པ་ཡོད་པར་ཁས་མི་ལེན་མཁན་གྱི་མཁས་པ་མང་བོ་ཟིག་གིས་བཤད་རྒྱུ་གཙོ་བོ་གཏན་ཚིགས་རིག་པ་མེད་གི་ཟེར་གོ་ནི་རེད། གཏན་ཚིགས་རིག་པ་མེད་ན་མཚན་ཉིད་རིག་པ་དེ་དར་མ་ཐུབ་ཟིག་དེ་ཟེར་གོ་ནི་རེད། དེ་སོང་ན་ནང་བསྟན་གྱི་ནང་ནས་ཡང་རྒྱ་གར་ནས་རྒྱ་ནག་ལ་སེམས་ཙམ་པའི་ལུགས་ཀྱི་བསྟན་བཅོས། དབུ་མ་པའི་ལུགས་ཀྱི་བསྟན་བཅོས་དེ་འདྲའི་མང་བོ་དར་ཡོད་ནི་རེད། ཐ་ན་གསང་སྔགས་ལ་སོགས་པ་ཅུང་ཟད་འགྱུར་ཡོད་ནི་རེད། ད་རྒྱ་གར་གྱི་ནང་པ་སངས་རྒྱས་པའི་རིག་གནས་གལ་ཆེན་པོ་ཟིག་རྒྱ་ནག་ག་མ་དར་ནོ་དེ་གཏན་ཚིགས་རིག་པ་རེད་ཟེར་གོ་ནི་རེད། ཚད་མ་རིག་པ། རྒྱ་གར་གྱི་ཚད་མ་རིག་པ་འདི་དར་མེད་གི། སློབ་དཔོན་ཕྱོགས་གླང་གི་ཚད་མ་རིགས་སྒོ་དང་ཚད་མའི་གཞུང་ཟིག་ཆུང་ངུ་གཉིས་རྒྱ་ཡིག་གི་ཐོག་འགྱུར་ཡོད་ནི་རེད། ད་དེ་འཕྲིན་ལས་ཅུང་ཟད་ཀྱང་དར་ཡོད་ནི་མ། དེང་སང་ཡིན་ན། དཔེར་ན་འདི་རྒྱ་ནག་གི་ཀོང་ཀྲོའུ་གི་ཀྲུང་ཧྲན་སློབ་ཆེན་འདྲ་ཟིག་ཡིན་ན། དེའི་ནང་གི་མཚན་ཉིད་རིག་པའི་སྡེ་ཁག་དེའི་ནང་ན་གཏན་ཚིགས་རིག་པའི་ཞིབ་འཇུག་གི་སྡེ་ཚན་བཟུང་ནི་རེད། ཁོ་ཚོས་ཡིན་ན། ང་ཚོའི་བོད་ཀྱི་ཡི་གེ་འདི་བརྒྱུད་ནས་ད་རྒྱ་གར་གྱི་ཚད་མ་རིག་པ་དེ་རྒྱ་ཡིག་གི་ཐོག་ཧ་ར་བསྒྱུར་ཐབས་དང་དེའི་ནང་དོན་གོ་ཐབས་འབད་བརྩོན་གནང་བཞིན་པའི་སྐབས་དེ་མོ་ཟིག་རེད་ར། དེ་སོང་ན་གཏན་ཚིགས་རིག་པ་དེ་རྒྱ་ནག་ལ་ཁྱོན་ནས་མ་དར་བ་རེད། ད་གཏན་ཚིགས་རིག་པ་མ་དར་ན་རྩོད་པ་ཡག་པོ་དར་ཡོང་ནི་མ། རྩོད་པ་ཡག་པོ་དར་ཐུབ་གི་ཡོད་མ་རེད་ར། ད་གཏན་ཚིགས་རིག་པ་ཟེར་རྒྱུ་དེ་དར་ན་ད་ཆི་མོ་ཟིག་གི་སྟེང་ནས་ཡོང་དགོས་གི་ཟེར་ན། ད་ང་ཚོའི་སློབ་དཔོན་ཕྱོགས་ཀྱི་གླང་པོས་གསར་གཏོད་གནང་བའི་གཏན་ཚིགས་རིག་པ་དེ། རིགས་པ་བཞིའི་ནང་གི་འཐད་སྒྲུབ་ཀྱི་རིགས་པའི་སྐོར་རེད། འཐད་སྒྲུབ་ཀྱི་རིགས་པས་ཇི་ལྟར་གྲུབ་གི། ད་འཐད་སྒྲུབ་ཀྱི་རིགས་པ་ཟེར་རྒྱུ་ཆ་ཚང་བ་ཟིག་ཡོང་དགོས་ན། དེའི་རྩ་བ་ཡན་ལག་གི་སྐོར་ལ་ཞིབ་འཇུག་བྱས་ན། གཏན་ཚིགས་རིག་པ་དེ་གསར་གཏོད་བྱས་ནི་རེད། སྤྱིར་རིགས་པ་བཞིའི་རྣམ་གཞག་དེ་སློབ་དཔོན་ཕྱོགས་གླང་གི་ཡར་ནང་ནས་སློབ་དཔོན་ཐོགས་མེད་ཀྱི་བྱང་ས་དང་། ད་དེ་ཚོའི་ནང་ནས་ད་མདོ་སྡེ་དགོངས་འགྲེལ་གྱི་ནང་ནས་བྱས་ཏེ་རིགས་པ་བཞི་ཟེར་གྱི་རྣམ་གཞག་དེ་ང་ཚོ་ནང་པ་སངས་རྒྱས་ཆོས་ཡོད་གི་ནི་རེད་ར། རིགས་པ་བཞི། དེ་སོང་ན་འཐད་སྒྲུབ་ཀྱི་རིགས་པ་འདི་རིགས་པ་སྔ་མ་གསུམ་གྱི་རྨང་གཞིའི་ཐོག་ནས་འཐད་སྒྲུབ་ཀྱི་རིགས་པའི་རྣམ་གཞག་གཏན་ལ་ཕབ་པ་རེད་མ་གཏོགས། ཆོས་ཉིད་ཀྱི་རིགས་པ་དང་བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ་གསུམ་མེད་ན་འཐད་སྒྲུབ་ཀྱི་རིགས་པ་ཡོང་ས་ཡོད་མ་རེད། གཞུང་ལུགས་འཐད་སྒྲུབ་ཀྱི་རིགས་པའི་གཞུང་ལུགས་ཆ་ཚང་འཛིན་མཁན་སློབ་དཔོན་ཕྱོགས་གླང་ཡིན་ན་ཡང་། ང་ཚོས་ལྟ་གྲུབ་ཀྱི་རྣམ་གཞག་དེ་རིགས་པ་བཞིའི་སྒོ་ནས་འགྲོ་བའི་འགྲོ་སྟངས་དེ་སྔར་ནས་སྟོན་པ་བཅོམ་ལྡན་འདས་ནས་ཡོད་བསྡད་པའི་སྲོལ་རྒྱུན་ཟིག་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན། ཐོག་མར་དེའི་ཆོས་ཅན་དེ་སྒྲ་ཟེར་རྒྱུ་དེ་ཆི་ཟིག་རེད། ཡང་སྙིང་དེའི་ངོ་བོ་དེ་ཤེས་དགོས་ནི་རེད། སྒྲ་ཟེར་གི་འདུག་རྒྱུ་དེ་ཆི་མོ་ཟེར་ན། རྣ་བའི་ཡུལ་དུ་གོ་བར་བྱ་བའི་དངོས་པོ་དེ་མྱིང་ང་ཚོས་སྒྲ་ཟེར་ཐ་སྙད་བཏགས་ནི་རེད། རྣ་གི་འདིའི་དབང་པོ་འདི་སྐྱོན་མེད། དེའི་ཕྱི་རོལ་དུ་དངོས་པོ་གཞན་འཕྲད་པའི་སྒྲ་ཡོད་ན། རྣ་གི་ནང་གོ་རྒྱུ་འདི་ནང་པ་སངས་རྒྱས་བཟོས་པ་མ་རེད། ཕྱི་རོལ་པས་བཟོས་པ་མ་རེད། ཡུལ་དངོས་པོའི་གྲུབ་སྟངས་ཟིག་རེད། དུང་འདྲ་ཟེར་ན་དབུགས་ཀྱི་དཔེར་བཞག་ན་དུང་གི་ནང་ནས་སྒྲ་འབྱིན་རྒྱུ་དེ་དུང་གི་བྱ་བ་དེ་བྱེད་ནི་རེད་ར། དེ་བྱ་བ་བྱེད་པའི་རིག་པ་ཟེར་ན་ཆོག་གི། དུང་གི་ཐོག་དེ་བྱ་བ་བྱེད་པའི་ནུས་པ་དེ་ཡོད་དོ་ནི་རེད། ད་དེ་འདྲའི་གི་ཆོས་ཅན་ཟིག་ཡོད་དོ་གི་ར། དེའི་ཆོས་ཅན་དེ་དངོས་ཡོད་གནས་ཚུལ་ར་གྲུབ་པ་ཟིག་རེད། དེ་ན་དེའི་ཆོས་ཅན་དེ་ཆི་མོ་ཟིག་རེད་ཟེར་ན་ཤེས་པ་རེད། ཁོ་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་གྲུབ་པ་རེད། དེ་ཡང་ངོ་བོ་རང་གི་གྲུབ་སྟངས་ཀྱི་ཐོག་ནས་ཐོན་སོང་ན་ཁྱོད་ཁོ་རྒྱུ་སྔ་མ་ལ་ལྟོས་ནས་གྲུབ་པ་ཟིག་རེད། དུང་སྒྲ་འདྲ་ཟེར་ན་འབུད་མཁན་གྱིས་མ་བུད་ན་ཡིན་ད་མིན་གི་མི་གྲག་གི། དེ་གྲག་པ་དེ་འབུད་མཁན་གྱི་སྤར་བ་ལ་ལྟོས་དོ་ནི་རེད། རྒྱུ་འབྲས་ཀྱི་ལྟོས་པ་དེ་ཡང་ད་ཁྲིམས་མཁན་པོས་བཟོས་པ་མ་རེད། དེ་ཡུལ་དངོས་ཀྱི་སྟེང་གྲུབ་བསྡད་པ་རྒྱུ་ཟིག་རེད། ད་དེའི་མི་ཚད། ད་དེ་འདྲའི་གི་ཤེས་པ་ཟིག་ཡིན་དུས་ན་ཁོ་རྒྱུ་རྐྱེན་ནས་ཤེས་པ་ཟིག་ཡིན་དུས་ཁོ་སྐད་ཅིག་སྐད་ཅིག་ག་དམིགས་ནས་ཡ་རྒྱུ་སྔ་མ་སྔ་མའི་གཡོ་བ་ལ་བརྟེན་ནས་ཕྱི་མ་ཕྱི་མ་གཡོ་ནས་འགྱོ་གི་ཡོད་པ་དེ་ཁོའི་ཐོག་ཆོས་ཉིད་འདྲ་བོ་ཡིས་གྲུབ་བསྡད་པ་ནི་རེད། དེ་མཐར་ཐུག་གི་ཆོས་ཉིད་དེ་ཁོ་ན་ཉིད་དང་དོན་གཅིག་གི་ཆོས་ཉིད་མ་རེད། ད་མི་རྟག་པ་དེའང་ཁོའི་སྟེང་གི་ཆོས་ཉིད་རགས་པ་ཟིག་ར། མེའི་ཚ་བ་མེའི་ཆོས་ཉིད་ཡིན་པ་བཞིན་དུ་མི་རྟག་པའང་ཁོའི་ཆོས་ཉིད་འདྲ་བོ་ཟིག་རེད། དེ་སོང་དུས་སྒྲ་ཟེར་རྒྱུའི་ཆོས་ཅན་དེའི་ཐོག་ཤེས་པ་མི་རྟག་པ་འདི་ཐམས་ཅད་པོ་ད་ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་འདི་བློས་བཟོས་པ་མ་རེད། ཡུལ་དངོས་པོའི་གྲུབ་སྟངས་འདི་ཡོད་སོང་དུས་ང་ཚོས་ཁོའི་སྟེང་གི་གྲུབ་བསྡད་པའི་ཁྱད་ཆོས་དེ་དག་ངོས་བཟུང་ན་མཐར་གྲུབ་ཀྱི་རིགས་པའི་རྣམ་གཞག་གཞི་ནས་གཏན་ལ་འབེབས་ཐུབ་ནི་རེད། ཨོ་ད་གང་ཞིག་ཤེས་པ་ཐམས་ཅད་པོ་དེ་མི་རྟག་པ་ཡིན་དགོས་གི། གང་ཞིག་ཤེས་པ་ཐམས་ཅད་མི་རྟག་པ་ཆི་ཡིན་ནི་རེད་ཟེར་ན། ད་ཁོ་ཆོས་ཉིད་ད་དེ་མོ་ཟིག་ཡིན་ཅང་ནི་རེད་ར། མི་རྟག་པ་དང་ཤེས་པ་གཉིས་བར་འབྲེལ་བ་གྲུབ་སོང་ནི་རེད། འབྲེལ་བ་ད་ང་ཚོས་བཟོས་པ་མ་རེད་དེ་ཡུལ་དངོས་པོ་རང་གི་གྲུབ་སྟངས་ཟིག་རེད། དེ་ཡིན་སོང་ན་གཏན་ཚིགས་རིག་པའི་ནང་དུ་མཐར་གྲུབ་ཀྱི་རིགས་པའི་རྣམ་གཞག་གཏན་ལ་ཕབ་ཡོང་ནའང་ང་ཚོས་ནམ་རྒྱུན་གཞལ་བྱ་གང་དང་གང་བསམ་བློ་བཏང་ན་རིགས་པ་བཞིའི་སྟེང་ནས་བསམ་བློ་གཏང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ། ད་དེ་ནས་འདི་རེད་ད། ཐུབ་པའི་གཞུང་ལུགས་དངོས་སྟོབས་རིགས་པ་ཡིས་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་གཞུང་ལུགས་དེ་ཁོང་གིས་དེ་འདྲའི་དངོས་སྟོབས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ནི་རེད། དངོས་སྟོབས་ཀྱི་རིགས་པ་ཟེར་གི་འདུག་རྒྱུ་དེ་ད་རེས་ཀྱི་རིགས་པ་དེ་དག་ལ་བརྟེན་དགོས་ནི་རེད། དངོས་སྟོབས་ཀྱི་རྩ་བའི་རིགས་པ་གསུམ་ཡུལ་རང་གི་སྟེང་དུ་གྲུབ་བསྡད་པའི་ཆོས་ཉིད་ཀྱི་གནས་སྟངས་གསུམ་དེ་གཞི་བཟུང་བསྡད་ནི་ད། བརྗོད་པ་སྔགས་ཀྱི་ལམ་གྱི་ཐོག་ནས་སྒྲུབ་ཚུལ་དེ་འདྲའི་ཁྱད་པར་བ་ཟིག་གཏན་ལ་ཕབ་སོང་དུས་ན་དེ་མྱིང་དངོས་སྟོབས་ཀྱི་རིགས་པ་ཟེར། དངོས་སྟོབས་ཤུགས་ཀྱི་རིགས་པ་ཟེར། ལུང་རྐྱང་རྐྱང་གི་སྒྲུབ་པ་མ་ཡིན་པ། ཡུལ་རང་གི་གནས་སྟངས་ཀྱི་ཐོག་ནས་སྒྲུབ་པ་དེ་འདྲའི་ཟིན་དུས་དངོས་སྟོབས་རིགས་པ་ཡིས།